ཆོས་ཅན། ད་དེ་རེད་ད། ཨོ་ཀྱེ་ཀྱེ་ད་ལྷོད་ལྷོད་ཅིག་ད་ལྷོད་ལྷོད་ཅིག་ཡ། མྱོང་བ་ལས་སྐྱེས་ཀྱི་ཆོས་ཅན། རྣམ་ཤེས་ཡུལ་ཉིད་ནི་གང་ཟག་དབང་རྫས་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཡང་འཛིན་པ་ཀུན་བཏགས་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་མིན་པ་དེ་གང་ཟག་གི་བདག་མེད་ཐུན་མོང་མ་ཡིན་པར་ཐལ། ད་དེ་ད་རེས་འདི་ནས་ད། གསར་པ་དེ་ཐོབ་སོང་ཟེར་ད། ད་རེས་འདི་གསར་པ་དེ་ཐོབ་སོང་ཟེར་ད། དེ་ན་ཐོབ་མ་མྱོང་ཅིག་ཐོབ་ད་ཡིན་ད། ཝེ་ཝེ་ཝེ་ཀེ་ཀེ་ཀེ་ད་ཆ་ཆ་ཡིན་ད། དེ་ཆོས་ཅན། གང་ཟག་གི་བདག་ཙམ་མ་ཡིན་པར་ཐལ། ཁྱོད་ཀྱི་ཞེན་ཡུལ་མིན་པ་དེ་གང་ཟག་གི་བདག་མེད་ཐུན་མོང་མ་ཡིན་པའི་ཕྱིར། མ་ཡིན་པ་དེ་རྟོགས་ན་གང་ཟག་གི་བདག་མེད་ཐུན་མོང་རྟོགས་པས་མ་ཁྱབ་ཕྱིར། ཁྱོད་རོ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 ། ད་ཁྱོད་སོང་ད་ཁྱོད་སོང་ད་རེད་ད། ད་ཡིན་ད་ཁྱོད་ད་རེད་ད་ཁྱོད། མ་ད། ཁྱེད་ད་ད་ཡིན་ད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 ་ཡིན་ད་ད་ཡིན་ད་ད་ཡིན་ད་ད་ཡིན་ད། དེ་ཡོང་ཅེས་སྤྱོད་ལམ་ཆ་ནས་དེ་ཚོ་ཆ་རེ་ཤོག་གོ་རེད་ད། ད་ཡིན་དུས་ཡ་སྤྱོད་ལམ་ཡག་པོ་ཅིག་ཁ་སང་ཤོག་གོ་ཅིག་ད་ཡིན་ད། རེད་ད་ཧོ། ད་ཡིན་ད་ད་ཀྱེ་ཀྱེ་ད་ཀྱེ་སོ་ད་ད་ཀྱེ་སོ། ཡ་རྣམ་ཤེས་ཡུལ་ཉིད་ནི་གང་ཟག་རང་རྐྱ་ཐུབ་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་མིན་པར་རྟོགས་པ་ལ། སྲོག་གི་ཕུང་པོ་ནི་གང་ཟག་མེད་པར་རྟོགས་པར་ཐལ། རྟོགས་པར་ཐལ། གང་ཟག་གི་བདག་མེད་རྟོགས་པའི་ཕྱིར། ཁྱབ་པ་དང་གང་ཟག་གི་བདག་མེད་རྟོགས་པ་ལ་ད་ཚ་རྒྱག་ཡིན་ད་དེ། ཕུང་པོ་ལྔ་ཀའི་ངོས་ནས་བདག་གི་ཕུང་པོ་གཅིག་གི་ངོས་ནས་རྟོགས་པ་ཙམ་མ་ཡིན་པ། བདག་གི་ཕུང་པོ་ལྔ་ཆ་གི་ངོས་ནས་རང་རྐྱ་ཐུབ་མེད་པར་རྟོགས་པ་དེ། ད་གིན་ཁྱོད་རང་དངོས་གནས་བྱུང་ན་ཨ་ཡང་བདེ་བ་ཀི་ཁོང་ས་ཅི་ཅི་ཅི་རེད་ད། ཡ་རྩ་བའི་དོན་རྒྱ་ལ་མཐར་ཐུག་གི་ངོས་ནས་མ་འགྲིག་པ་རྟོགས་པའི་ཕྱིར། ད་ཚ་རྒྱ་ལ་ཁོང་ས་ཅི་ཅི་ཡིན་ད། དེ་དེ་རེད། ཡ། དེ་དེ་རྣམ་ཤེས་ཡུལ་ཉིད་ནི་གང་ཟག་རང་རྐྱ་ཐུབ་པར་འཛིན་པའི་འཛིན་པ་ཀུན་བཏགས་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་མིན་པར་རྟོགས་པ་ལ། སྲོག་གི་ཕུང་པོ་ནི་གང་ཟག་མ་གྲུབ་པར་རྟོགས་པར་ཐལ། ཚ། ཚ། ད་ཡིན་ན་ད་ཧ་ད་དེ་གོ་ཆོད་སོང་བ་གི། ཚ། ད་ཡིན་ན་ཡ། ཡ། དེ་ཆོས་ཅན། དེ་ཆོས་ཅན། ཡ། རྟོགས་དུས། ཡ་གང་ཟག་གི་བདག་མེད་རྟོགས་ཕུང་པོ་ལྔ་ཆ་ངོས་ནས་བདག་གི་ཕུང་པོ་ལྔ་ཆ་ངོས་ནས། བདག་ཏུ་མ་གྲུབ་པར་རྟོགས་པར་ཐལ། འོ་ཡོ་བྱད་དེ་ཚོ་ལ་རྟོགས་པར་ཐལ། ཡོ་བྱད་དེ་ཚོ་ལ་རྟོགས་པར་ཐལ། ཡོ་བྱད་དེ་ཚོ་ལ་རྟོགས་པར་ཐལ། བདག་གི་ཕུང་པོ་ལྔ་ཆ་ཡོ་བྱད་དེ་ཚོ་ལ་རྟོགས་པར་ཐལ། སྲོག་གི་ཕུང་པོ་ལ་རྟོགས་པ་གང་ཞིག་བདག་གི་སྟེང་ན་མཚུངས་སོ། ཚ། ངས་ནས་ཐོག་ནས་ད་རེས་གསར་པ་ཐོབ་འདུག་ད་དེ། ད་རེས་ཁྱོད་རིན་པོ་ཆེ་གཟབ་གཟབ་བྱེད་ཨ། ད་ཁྱོད་གཟབ་གཟབ་བྱེད་ཨ། ད་རེས་ཁྱོད་གསར་པ་ཐོབ་འདུག་ད་ཐོབ། དེ་ཚོ་ད་ཤི། ད་ཁྱོད་ཁ་ལོ་ལེ། ཀེ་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 ད། ཨ་ས་བདག་གི་ངོས་ནས་མ་གྲུབ་པ་རྟོགས་ཟེར་ཏེ། བདག་གི་རྣམ་ཤེས་ངོས་ནས་མ་གྲུབ་པ་རྟོགས་ན། བདག་གི་རྣམ་ཤེས་ངོས་ནས་མ་གྲུབ་པ་རྟོགས་ན། གང་ཟག་གི་བདག་མེད་རྟོགས་ཤག་གང་ཟག་བདག་མེད་གཅིག་གཅིག་པ་རེད། ད་ཡིན་ད། ད་རགས་པ་ད་རགས་པ་ཆགས་ཀྱི་མ་རེད་ད། ཡ་ཡ་དེ་གེ། ད་ཡིན་ད། ད་ཡིན་ད། ཡ་གང་ཟག་ཡ་ཡ་དེ་གེ་གེ། ད་ཡིན་ད། ད་མ་དེ་ནི་མ་ད་ཕྲ་མོ་ཕྲ་མོ་རགས་པ་དེ་གེ་འོང་ཚེ་གེ། དོགས་པ་དེ་ཚོ་ལ་གེ་སྐོར་ར་རྒྱག་འགྲོ་ཚེ་མ་རེད། ངས་ལས་སླ་བོ་རྒྱག་མ་རེད་ད། ཡོད་ཆེ་ལས་སླ་བོ་རྒྱག་མ་རེད་ད། ད་ཡིན་ད། ད་ཡིན་ད་གེ། ད་ཡིན་ད། བདག་གི་རྣམ་ཤེས་ངོས་ནས་མ་གྲུབ་པ་རྟོགས་ན་གང་ཟག་དེ། ག་རེ་རེད། ཉོན་མོངས་ཅན་ན་མ་འཁྲུལ་གྱི་ཚུལ་ལ་རྟགས་ལས་གསལ་བ་བློ་ཡི་དོན། རྟགས་ནི་འདི་ཡི་ཡུལ་དུ་རྟོགས་སོ། རྣལ་འབྱོར་པ་ཡི་རྟགས་ནི་འགོག་པ་སེམས་ཀྱི་འགོག་བྱེད་ཀྱི་རྟགས་ཀྱི་ཆོས་ཅན། ཁྱོད་བདག་གི་བྱས་ཙང་ཟེར་ད་དེ་གི་མང་པོ་ལབ་དགོས་མ་རེད་བ། ཁྱོད་རྣམ་ཤེས་ངོས་ནས་མ་གྲུབ་པ་རྟོགས་ན་བདག་གི་རྣམ་ཤེས་ངོས་ནས་མེད་པ་རྟོགས་ན་ཁྱོད་ཁེགས་པ་ཐལ། ཚ། གོ་དེ་གོ་དེ། ཡ། མཐར་ཐུག་གི་ངོས་མི་འདྲ་བ་རྟོགས་མི་དགོས། ད་ནི་ལས་རྩ་བ་དང་དུ་བྱ་མིན་ད། གང་ཟག་གི་བདག་མེད་ཕྲ་མོ་རྟོགས་པ་ལ་དབུ་མ་དང་ཕྱི་མཐུན་པ་ལས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་རྣམ་ཤེས་མ་ཡིན་ཀུན་མིན་ན། དེ་དང་པོ་ཡིན་ད། དེ་དེ་ཚ་དེ་དངོས་གནས་བྱུང་ནས་དེ་འདྲ་མ་ཡིན་ཆགས་འདུག་པ། དེ་ད་དང་པོ་ཡིན་ད། དེ་ཚ་ཚ་ཚ་མོ་ཡིན་ད། རེད་རེད་རེད། མཐར་ཐུག་གི་ངོས་མ་གྲུབ་པ་རྟོགས་མི་དགོས་ཐལ། གང་ཟག་གི་བདག་མེད་རྟོགས་པ་ལ་རིན་ཆེན་ཕྲེང་བ་ལས་གསུངས་པ་ནང་བཞིན་དུ། མཐར་ཐུག་གི་ངོས་མ་གྲུབ་པ་རྟོགས་དགོས། གནས་དགའ་བོ་རེད། ད་གསལ་བོ་ཡིན་ད། གནས་གཙོ་གནས་ད་དགའ་བོ་རེད་གསུངས་ཏེ་མ་ཡིན་པ་ཐལ། ད་མེད་ད་ནི་ད་ངས་ལབ་རེད་ད། ང་ཚོ་རྩོད་པ་ཁོ་དེ་ངས་ད་ལྟ་རེ་བ་གི་རྒན་རྟོགས་ལྡན་མཚན་ཉིད་ཆེན་པོ་རེད་དེ། མཚན་ཉིད་ཀྱི་མང་པོ་ཚ་གི་རེད་ད་ལེ་ལོ་ཆེ་བ། ད་ཡིན་དུས་མཚན་ཉིད་ཀྱི་མང་པོ་ཚ་གི་རེད་ད། ད་ཡིན་དུས་དེ་རྩི་མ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 ་ད་དེ་ཡིན་ད། འོ་མ་རེ་ཆེ་གང་ཟག་གི་བདག་མེད་རྟོགས་པ་ལ། རིན་ཆེན་ཕྲེང་བ་ལས་སྐྱེས་བུ་ས་མིན་ཆུ་མ་ཡིན། རྣམ་ཤེས་མ་ཡིན་ཀུན་མ་ཡིན། དེ་ལས་གཞན་དུ་སྐྱེས་བུ་གང་གསུངས་པ་ནང་བཞིན། མཐར་ཐུག་གི་ངོས་ནས་མ་གྲུབ་པ་རྟོགས་པ་དེ་ཡང་ཐུན་མོང་མ་ཡིན་ཁྱད་ཆོས་དེ་རེད། ཟེར་གི་མ་ཡིན་པ་ཐལ། ཨེ་ཡིན་ཨེ་ཡིན། མེད་ཟེར། ཨོ། བདག་མེད་རྟོགས་པ་ལ་བདག་མེད་རྟོགས་པ་ལ། བདག་མེད་རྟོགས་པ་དེ་གི་ད་ཁྱེད་ལྷོད་ལེ། ད་ལྷོད་ལེ། ད་ལྷོད་ལེ་བྱེད། ད་ཁྱེད་ཆུ་ཚོད་ཡོད། གང་ཟག་གི་བདག་མེད་རྟོགས་པ་ལ། ཐོག་མ་དང་ཤེས་ཐུབ་པ་ལ་སོང་བ་དང་། ད་དུང་གི་མོ་མ་བཏབ་པ་དང་། རྩ་བའི་དམ་བཅའ་ཚད་མ། རྩ་བའི་དམ་བཅའ་སོར་བཞག་ཡིན་ཟེར་ལབ་ཡིན་པ་གི་ད། རྩ་བའི་དམ་བཅའ་ཚད་མ་དེ་ཚ། རྩ་བའི་དམ་བཅའ་ཚད་མ་དེ་ཚ། དེ་དངོས་གནས་ཡག་པོ་བཟོ་ཡག་གི། ད་རྩ་བའི་དང་པོ་དེ་ཡིན་ད། ད་བུམ་པ་དགག་བྱ་མ་ཡིན་ལ། བུམ་པ་རང་རྒྱུད་དུ་གྲུབ་པ་དགག་བྱ་ཡིན་པ་དེ། ཐུན་མོང་མ་ཡིན་པའི་ཕྱིར་ཆོས་ཅན་ཡིན་པའི་ཕྱིར། ད་དེ་གཏོང་ཡིན་དམ་པ་དང་ངས་ལབ་རྩ་བྱས་ན་མཁས་པ་ཆེན་པོ་ཕ་ཚ་ཟེར་ནས་གོ་རྒྱུ་མ་རེད་ད། ད་ཡིན་དུས། བུམ་པ་དགག་བྱ་མ་ཡིན་ལ། ཡ་ཡ་ད། བུམ་པ་རང་རྒྱུད་གྲུབ་པ་དགག་བྱ་ཡིན་པ་དེ། ཐུན་མོང་མ་ཡིན་པའི་ཤེས་བྱ་ཅི་ཕྱིར། བུམ་པ་དགག་བྱ་མ་ཡིན་ལ། བུམ་པ་རང་བཞིན་དུ་གྲུབ་པ་དགག་བྱ་ཡིན་པ་དེ། ད་དངོས་གནས་དྲང་གནས་རྗེ་རིན་པོ་ཆེ་སྔགས་སོགས་སོང་ལས་དེ་ལས་ལྟ་བ། དེ་འདྲ་བ་དེ། ཐུན་མོང་ཤེས་བྱ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཐུན་མོང་མ་ཡིན་པའི་ཤེས་བྱ་ཡིན་པའི་ཕྱིར། མ་ཡིན་པར་ཐལ། བུམ་པ་རང་རྒྱུད་དུ་གྲུབ་པ་ཁེགས་ནས་བུམ་པ་ཁེགས་པའི་ཕྱིར། བུམ་པ་རང་རྒྱུད་དུ་གྲུབ་པ་ཁེགས་ནས་བུམ་པ་ཁེགས་པས་ཁྱབ་པར་ཐལ། ད་ནི་ཉེ་གནས་ཡིན་ད། ད་དེ་ག་ཙམ་རང་རེ་ཆེན་མོ་གཏོང་ཤོག་ཅུང་ཟད་མ། ད་ནི་ཡིག་ཆ་གཞན་གྱི་རིགས་པ་གཏོང་གི་རེད་ད། ད་ཡིག་ཆ་དག་པོ་དེ་གཏོང་ཡིན་ད། ད་ཡིག་ཆ་གཞན་གྱི་རིགས་པ་གཏོང་ཡིན་ད། ད་ཡ་ཆེན་མོ་ཆེན་མོ་ཆེན་མོ། ད་ཚོ་ཚེ་ནས་ལྟོས་ཡིན། ཁ་ཚ་ཡིན་ད། ཡ། ཨོ་ཡ་ད་ཡིན་ད་ཡིན་ད། ཡ། རིགས་པ་དེ། བདག་གི་རང་བཞིན་ནི་རིགས་པ་དེ་ལ་མ་ཟད་རིགས་པ་དེ་བུམ་པ་ཁེགས་ཕྱིར། བུམ་པ་རང་རྒྱུད་ཀྱི་གྲུབ་པ་ཁེགས་ན། བུམ་པ་ཁེགས་མི་དགོས་ཤིང་། རྩ་བའི་ཆ་ནས་བུམ་པ་ཁོ་རང་ཁེགས་སོང་ན། བུམ་པ་རང་རྒྱུད་གྲུབ་པ་ཁེགས་དགོས་ཕྱིར། དེ་དགོས་རེད་བ། ད་ཉོ་ཨ་ཚོ་མེད་ཟིག་ག་ཡོད་སོང་ས་དེ་རེད་ཡིན་ད། ག་ཡོད་སོང་སོང་བ། ད་དེ་རེད་སོང་སོང་བ་ད་ཡིན་ད། འོ་ན་ཅུང་ཟད་ཀྱི་རིགས་པ་དེ་ཆོས་ཅན། བུམ་པ་བཅོམ་པའང་ཆ་ཤས་སོ་སོ་ལྟ་བུའི་རིགས་པ་དེ་ཆོས་ཅན། དེ་དག་སྨྲ་བའི་ཤེས་དེ་ཡང་གི་བུམ་པ་ཅུང་ཟད་ཀྱི་རིགས་པ་དེ་ཆོས་ཅན། བུམ་པ་རང་རྒྱུད་གྲུབ་པ་ཁེགས་པར་ཐལ། དེ་ཡང་ཁྱོད་ཀྱི་ད་ར་སོ་སོ་ལྟ་བུ་དེའི་ཚེ་བུམ་པ་ཁེགས་ཕྱིར། ཁོ་སོང་། ད་དེ། ཨ་ཡ་ད། ཨ་ཡ་ད་ཡ། ཨ་ཡ། དེ་ཆོས་ཅན། དེ་དག་སྨྲ་བ་ལོ་ལ། བཅོམ་པ་སོ་སོ་ལྟ་བུ་ན་རང་སོ་སོའི་རྩོལ་བ་དུ་མ་ཡིན་པར་ཐལ། དེ་དག་སྨྲ་བ་ལོ་མི་ལོ་སྐད་ཆ་ཡོད་མ་ཐག་གི། ད་སུའི་ནང་དུ་རྒྱག་རྒྱག་ན། ཡ་བུམ་པ་ལ་ཐོ་བ་བཞག་རྒྱུ་དེ་ད་རུང་བུམ་པ་དེ་དེ་ཡོད་དེ་སྐད་ཆ་རྟགས་ཙམ་ཡིན་པའི་ཕྱིར། རྟགས་ཙམ་ཡིན་པའི་ཕྱིར། བུམ་པ་ཐོ་བ་བཞག་བུམ་པ་ཐོ་བ་བཅོམ་རྒྱུ་མེད་ཐལ། བུམ་པ་མེད་པ་བཟོ་རྒྱུ་ཡོད་ཐལ། བུམ་པ་བདག་གི་མི་བུམ་པ་ཐོ་བ། དེ་རིགས་པ་ཆི། བུམ་པ་མེད་པ་བཟོ་རྒྱུ་རིགས་པ་ཆི། ཨོ་སེ་ད་ཁོ་ཇུ་ཤི། བུམ་པ་མེད་པ་བཟོ་རྒྱུ་རིགས་པ་དེ་ཆོས་ཅན། བུམ་པ་ཡ་ཆོས་ཅན་བུམ་པ་རང་བཞིན་གྲུབ་པ་ཁེགས་པར་ཐལ། ད་ནི་ནས་བཟུང་ནས་ཨ་ལ་ལ་མོ་གཏོང་གི་རེད་ད། ཡ་བུམ་པ་མེད་པ་བཟོ་རྒྱུ་གི་ཞེ་སྡང་ལ་རིགས་པ་དེ་ཆོས་ཅན། ཡ་ཆོས་ཅན་བུམ་པའི་སྟེང་གི་གནས་ལུགས་རྟོགས་པར་ཐལ། རྟོགས་པར་ཐལ། བུམ་པ་རང་བཞིན་གྲུབ་པ་ཁེགས་ཕྱིར། ཁེགས་པར་ཐལ། བུམ་པ་མེད་པ་བཟོ་ཕྱིར། བཟོ་རྒྱུ་ཅི་མེད་ཐལ། བཟོ་རྒྱུ་ཅི་མེད་ཐལ། ཨོ་དེ། ཨོ། ཨོ། དེ་རྟོགས་པར་ཐལ། བུམ་པའི་གནས་ལུགས་རྟོགས་པར་ཐལ། དེ་རྟོགས་པར་ཐལ། དེ་རྟོགས་པར་ཐལ། བུམ་པའི་གནས་ལུགས་རྟོགས་པར་ཐལ། ད་ནི་ནི་སྐད་ཆ་ཅིག་ཚ་རྒྱག་གི་རེད། ད་ནི་ནི་རྟོགས་པར་ཐལ། ཡ་བུམ་པ་མེད་པ་བཟོ་རྒྱུ་རྟོགས་པར་ཐལ། ལོ་ལེ། ཨ་ལོ་ལེ། སྐད་ཆ་ཆེན་པོ་བཟོ་ལོ་ལེ། ལོ་ལེ། ཨ་མ་སོ། ཨ་སྐད་ནི་མོ་དེ་མོ་མོ་སང་རུ་ཉེ་ཏང་གི་བོད་འདུག་པ་རེད་ད། ཁོ་ལོ་ལེ་ཆེ་གོ་བླ་མ་ལ་ཟེར་ཡ་ཏོ། ཆེ་མོ་ཡིན་ཆེ། བུམ་པ་མེད་པ་བཟོ་རྒྱུ་གི་ཐོ་བ་དེ་ཆོས་ཅན། ཡོད་རེད་བ། ད་ཉོ་ཨ་ཚོ་མོ་ཡག་པོ་ཉན་རྒྱག་གོ་ཚ་ཁོ་ཆོས་ཆ་ག་རྒྱག་ཡིན་ད། བུམ་པ་མེད་པ་བཟོ་རྒྱུ་ཐོ་བ་ཆོས་རེད་བ། བུམ་པ་མེད་པ་བཟོ་རྒྱུ་ཐོ་བ་འདུག་བ། ཐོ་བ་དེ་ཆོས་ཅན། ཚ་རྒྱག་ཡིན་ད་གི་ནས་ཚོ་ནས་ཐོ་བའི་ཚ་རྒྱག་རྒྱག་རེད་ལབ་པའི་ཚ་རྒྱག་རེད་བ། ཐོ་བ་དེ་ཆོས་བུམ་པའི་གནས་ལུགས་རྟོགས་པར་ཐལ། བ་ད་བུམ་པ་རང་བཞིན་དུ་མ་གྲུབ་པ་རྟོགས་ཕྱིར། བུམ་པ་རང་བཞིན་གྲུབ་པ་ཁེགས། ཐོ་བ་ཐོ་བ་ཚ་བ་ཐོ་བ་ཐོ་བ་ད་བུམ་པ་རང་བཞིན་གྲུབ་པ་ཁེགས། ཐོ་བ་ད་བུམ་པ་ཁེགས་སུ་ལྟ་ས་ཁོ་ཚོ་ཁེགས། བུམ་པ་རང་བཞིན་གྲུབ་པ་ཁེགས། བུམ་པ་ཁེགས་ན། ཡ་ཡ་ཤི་ཡ་ཤི་ཡ་ཤི། ཨ་བ་ལ་དེ་དེ་ཁུ་ཆུ་སུ་ཡ། བ་དེ་དེ་དེ་ཨ་ནོ་ཡ་སུ། བ་དེ་དེ་བ་ཤི། ལྷོད་ལྷོད་བྱ། གོམ་པ་གོམ་པ་ཁྱི་ཟེར། གོམ་པ་ལྷོད་ལྷོད་བྱ།